ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་སྐུ་ཁམས་བཟང་། ད་དེ་རིང་ང་ཚོ་སྤྱི་ཟླ་3་པའི་ཏ་རིག་8་ལ་Women's Day རེད་འདུག་ཨ་ནི་ངའི་ཧས་བྷེན་ཌི་གིས་ཊི་རིཊ་ཅིག་ཆུང་ཆུང་ཞིག་སྤྲད་དགོས་ལབ་སོང་། ཨ་ནི་ང་ཚོ་དེ་འགྲོ་ཡ་ཡིན། དང་པོ་ངས་ང་ཚོ་ཚོང་ཁང་ནང་འཛུལ། ཨ་ནི་དེ་ནང་ཅ་ལག་ཏོག་ཙམ་ལྟ་དགོས་བསམ་ས། ཨ་ནི་དེ་རེད། ཚོང་ཁང་ནང་འཛུལ་ཡིན་པ། དེ་ཚོང་ཁང་དེ་ཧོམ་ཌེ་ཀོར་ག་ཅི་རེད། ཅ་ལག་དཔེ་ཡག་པོ་ཡོད་རེད་དེ་ནང་ལ། དེའི་ཚོང་ཁང་ནང་ལ་ཨ་ནི་གིཕ་ཊི་ཨའི་ཊམ་ཉོས་ནི་རེད། ཧོམ་ཌེ་ཀོ་རེ་ཤན་གྱི་ཅ་ལག་ཉོས་ནི་རེད། ནང་ཆས་དང་འདྲ་ཡག་པོ་དཔེ་ཡོད་རེད། ང་ཚོ་དེའི་ནང་ལ་ཚོང་ཁང་ནང་དེ་ཤོ་པིང་འདྲ་བོ་བྱེད། དེའི་ནེག་སི་ཊི་དེ་ང་ཚོ་ཡ་ཀེ་ཧྥེ་འགྲོ་ཡིན་པ། ཀེ་ཧྥེ་དེ་འདི་ག་རང་སྒང་ལ་ཡོད་རེད། ཨ་ནི་ང་ཚོ་ད་ད་ལྟ་ཡར་སྒང་ལ་འགྲོ་བསྡད་ཡོད། ཕེབས་ཤོག་ཁོང་ཚོ་ཀེ་ཧྥེ་དེ་དཔེ་སྙིང་རྗེ་མོ་འདུག་ཨ་ནི་ཁ་ལག་དང་དེ་ཚང་མ་དཔེ་ཡག་པོ་འདུག་ཧེ་ལོ། བཀྲ་ཤིས་བདེ་ལེགས། ཁོ་རང་ཞིག་ལབ་ཡིན་ལགས་སོ། ལགས་སོ། ད་དེ་ཀེ་ཧྥེ་ལ་དཔེ་ཡག་པོ་འདུག་ཁོ་རང་བོད་སྐད་དཔེ་ཡག་པོ་ཤེས་ཀྱི་འདུག་དེ་ཁོང་ཚོ་ཀེ་ཧྥེ་དེ་ར་དེ་ཆུང་ཆུང་བྱས་ནས་སྙིང་རྗེ་པོ་དཔེ་འདུག་དེ་ཀོ་ཧྥི་མ་ཤིན་འདི་རེད་ལགས་སོ། ये है कॉफी। དེ་ཁོང་ཚོ་ཀོ་ཧྥི་མ་ཤིན་འདི་རེད་ཤག་ད་ཁོང་ཚོ་ཀོ་ཧྥི་དང་དེ་ཚང་མ་དཔེ་ཞིམ་པོ་འདུག་ཞིམ་པོ་ཡོད་ར། རེད་ཡང་ཞིམ་པོ་རེད་ར། ཨ་ནི་ད་ལྟ་འདི་ཀེ་ཧྥེ་འདི་ར་ཁོ་རང་ཚོ་འདི་ནོར་བུ་གླིང་ག་གི་འགྲོ་ས་ཧོམ་ཌེ་ཀོར་ཡོད་རེད། འོ་འདི་ག་རང་སྒང་ལ་འདུག་དཔེ་ཡག་པོ་འདུག་ཨ་ནི་དེ་ཁོས་ཀོ་ཧྥི་བཟོ་སྟངས་ཅིག་སྟོན་དགོས་ལབ་སོང་། ད་དེ་ཁོ་ཀོ་ཧྥི་བཟོ་སྟངས་སྟོན་དགོས་ལབ་སོང་ར། ཨ་ནི་དེ་དང་པོ་ཉིད་ལ་དེ་བྱེད། ད་འདི་ན་འོ་མ་བླུགས་ར། འོ་མ་བླུགས། ཨ་ནི་ག་རེ་བླུགས། ད་འདི་ན་ཀོ་ཧྥི་བླུགས་ར་ད་ཅི། རེད། འདི་ལ་ཀོ་ཧྥི་བླུགས། འདི་ད་ཕོམ་དང་། ད་འདི་ཕོམ་དང་། ཁོ་རང་ཚོ་ཀོ་ཧྥི་དཔེ་ཡག་པོ་འདུག་ད་འདི་དཔེ་ཞིམ་པོ་འདུག་འདི་ཀོ་ཧྥི་མ་ཐོན་གི་ཤག་དེ་ད་ཡིན་སྙིང་རྗེ་དཔེ་བཟོས་འདུག इस पे डिजाइन भी बनता है ना, अलग अलग डिजाइन भी। དེ་ཌི་ཛའིན་བཟོས་སོང་། དེ་སྙིང་རྗེ་འདྲ་བཟོས་སོང་། ལབ་དེ་འདྲ་བཟོས་སོང་། ཨ་ནི་དེ་ཁོང་ཚོ་ཀེ་པུ་ཅི་ནོ་རྣམས་མཉམ་དུ་ལ་དེ་ཀུ་ཀིས་བི་སརབ་བྱེད་ཀྱི་འདུག་ད་ཀུ་ཀིས་ཅིག་ཅིག་ལེན་བཅུག་འདུག་ཀུ་སང་། ག་ས་དེ། པེ་རི་པེ་རི་ས་དེ་ལ་སུ་ཀུ་སང་། ཨོ་ད་ད་རེས་Women's Day རེད་དོ། ང་འདི་གི་སྐྱེ་དམན་དང་བུ་མོ་གཉིས་ཆ་ད་རེས་ཕྱིར་སླེབས་ཡིན། ཁོ་རང་གཉིས་ལ་ཞལ་ལག་ཅིག་བཀྱག་འོ་བསམ་སོང་། ཨ་ནི་ཞལ་ལག་མ་བཀྱག་གཉིས་ལ་ཁོ་རང་གཉིས་ལ་ཨ་ནི་ཀེ་པུ་ཅི་ནོ་རེ་རེ་ཡིན་ད། འདི་ཞུ་ད་ཞལ་ལག་ཡིན་ད། Peri peri. Peri peri. Peri peri. ད་ཚ་བ་ཚེས་མི་འདི་དེ་ལིན། ཇ་ཀེ་ད་ཚང་མ་གྱོན་རྒྱུ་ཨ་ཞིག་ད་ཡིན་ནི་གནམ་གཤིས་ཡང་ཚ་བ་ཚེས་ད་ད་དེ་དེ་དེ་རང་མི་དེ་ས་རེད། དེ་ནས་ཕར་དཔེ་སྙིང་རྗེ་མོ་མཐོང་གི་འདུག་དགོང་དག་ཅིག་དྷ་རམ་ས་ལ་ག་ཞིག་འདི་གངས་རྩ་ཡར་མཐོང་གི་འདུག་དཔེ་སྙིང་རྗེ་མོ་འདུག་འདི་དེ་ནས་ཕར་འདི་བིའུ་འདི་དཔེ་སྙིང་རྗེ་མོ་མཐོང་གི་འདུག་ད་འདི་ཚང་མ་དྷ་རམ་ས་ལ་རེད། ད་མི་དྷ་རམ་ས་ལ། གློག་དང་ཚོ་ཁྲ་ཆིལ་ལ་སྙིང་རྗེ་མོ་དཔེ་མཐོང་གི་འདུག་ད་དགོང་དག་ ད་སིན། དྷ་རམ་ས་ལ་དགོང་དག་སིན་འདི་རེད་ད། འདི་སྙིང་རྗེ་པོ་འདུག་འཇིགས་མེད་ལགས་གང་གནང་གི་ཡོད། ད་པར་རྒྱབ་པ་འོ་དེ་ཅིག་ཨེ་ཌིཊ་བྱེད་དེ། ག་རེ་ཨེ་ཌིཊ་བྱེད་ཀྱི། ཨེ་ཌིཊ་ག་རེ་བྱེད་ཀྱི། དེ་ག་ལ་ན་བུ་མོ་པར་སྙིང་རྗེ་ཐེ་ས། ང་ར་བུ་མོ་གི་པར་དེ་ང་ར་མདུན་ལ་མོ་བཱལ་གི་མདུན་ལ་བཞག་འོ་བསམ་སྟེ། ཨ་ནི་ཀུན་བཟང་ག་གནང་དེ། ང་ཨིན་སི་ཊ་གྷ་རམ་རྩེ་དེ། མེག་ལོར། में देखा जैसे। हाँ, निक्स में ना। ག་ཡོད་རེད་གོ། पास का भी गैस लेने जाते थे ना। ཨ་ལེ་ཀུན་དགའ་ག་ཅི། अच्छा, अच्छा। वो छोड़ दिया भैया। हाँ, फिर 300 आता था ना। वो क्यों? मैं तो आप इधर से जाता था ना, स्कूटी में। तो लाई था ना। अच्छा, अच्छा। आप पहचान गया, पहचान हो गया ना। ཁྱེད་རང་དེ་ཀོ་ཀོ་དེ་ཞིམ་པོ་འདུག་ཁ་ལག་དེ་ཚོ་ཚང་མ་དཔེ་ཡག་པོ་འདུག་རྣམ་པ་ཚོ་དེ་ཕེབས་ན་ཁ་ལག་དེ་ཚོ་དཔེ་ཡག་པོ་འདུག་ད། བསྡད་ས་ཡི་སྐྱིད་པོ་འདུག་ཁ་ལག་ཡི་དཔེ་ཡག་པོ་འདུག་དགོང་དག་མཚམས་མཚམས་ར་ཕེ་མི་ལི་མཉམ་དུ་ཨིན་ཌེས་ཡོང་ནས་བསྡད་ནས་ཀྱི་སྐྱིད་པོ་འདུག་ད། ནི་སོ་སོ་ཨིན་ཌེས་ཕེ་མི་ལི་མཉམ་དུ་ཡོང་། ནའིཊ་ཊའིམ་སི་པེན་ཌ་བྱེད་བསྡད་ན་སྐྱིད་པོ་འདུག་ནང་བསྡད་ན་ཚང་མ་ཊི་ཝི་འདྲ་བོ་ལྟ། མོ་བཱལ་འདྲ་བོ་ལྟ། ཚང་མ་བི་ཟི་འདྲ་བོ་ཆགས་ཀྱི་འདུག་ཨ་ནི་ཨིན་ཌེས་རེ་སི་ཊོ་རེན་ཊི་ཡོང་། ཀེ་ཧྥེ་འདྲ་བོ་ཡོང་། ཨ་ནི་ཨིན་ཌེས་ཊའིམ་སི་པེན་ཌ་བྱེད་བསྡད་ན་སྐྱིད་པོ་འདུག་ཡིན་ནའི་ཡང་འདི་ཚང་མ་རྫུན་མ་རེད་ད། དེ་ཀེ་ཧྥེ་སླེབས་ནས་ཀྱི་ཚང་མ་དེ་མོ་བཱལ་ལ་བི་ཟི་རེད། ད་ལྟ་རང་བཅོས་དེ་མོ་བཱལ་ཕར་བཅོས་པ་ན། འདི་བུ་མོ་ནི་མོ་བཱལ་ལ་བི་ཟི་རེད། ད་དེང་སང་ད་ནང་ལ་ཡིན་ནའི་རེད། ཕྱི་ལ་ཡིན་ནའི་རེད། ཚང་མ་མོ་བཱལ་ལ་བི་ཟི་རེད་འདུག་འོ་འདི་རེད་ཤག་ད་ང་ཚོ་ལོག་འགྲོ་ཡ་ཡིན། ཨ་ནི་ཊའིམ་དཔེ་སྐྱིད་པོ་བྱུང་སོང་ད་དེ་ལ། འདི་སྐྱིད་པོ་དཔེ་བྱུང་སོང་། ཐུགས་རྗེ་གནང་། Thank you. ཐུགས་རྗེ་གནང་ཇོ་ལགས། ནི་ཀེག་ཊ་རའི་བྱེད་ད། ཀེག་དཔེ་ཡག་པོ་ཡོད་རེད། ད་ཀེག་ནེག་སི་ཊའིམ་ཊ་རའི་བྱེད་ད་ལོ། དེ་ཀེག་གི་ཞིམ་མདོག་ཁ་པོ་འདུག་ད། དགོང་དག་དེ་རིང་ཟ་གི་མེད་ད་ད་རིང་། ང་ཚོ་དགོང་དག་ཟ་གི་མེད། ལའིཊ་དཔེ་ཟ་གི་ཡོད། Okay. ད་རེས་དེ་མང་པོ་ཟ་ཡིན་པ། Okay, thank you. Thank you, bye bye. ད་ནང་ལོག་འགྲོ་ཡ་ཡིན། ཨ་ནི་འཇིགས་མེད་ལགས་ཐུགས་རྗེ་གནང་། ད་རེས་ཊི་རིཔ་དེ་ཡག་པོ་བྱུང་སོང་། ཨ་ནི་ཊའིམ་དཔེ་སྐྱིད་པོ་བྱུང་སོང་། ད་རེས་སྐྱིད་པོ་དཔེ་བྱུང་སོང་། ཨ་ནི་ཧས་བེན་ཌ་ལགས་ལ་ཐུགས་རྗེ་གནང་ལབ་ཡ་ཡིན། སྐྱིད་པོ་བྱུང་སོང་། ཡ་ཡ། ད་ནག་ཁུང་ཆགས་སྟེ། སྒོ་གང་འདི་འདྲའི་བཞག་སྟེ། ཡང་ལ་ཆུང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 ་སྤར་ནས། འདི་རེད། ཁོ་ནམ་བར་འདི་རེད་ཤག་ཀེ་ཧྥེ་འདི་རེད། ཀེ་ཧྥེ་འདི་རེད། འདི་ཧོམ་ཌེ་ཀོར་ཡ་འོ་འདི་སྒང་ལ་ཡོད་རེད། ད་ལོག་འགྲོ་བསྡད་ཡོད། ནང་ལ་ཀེ་ཧྥེ་འདི་དཔེ་ཡག་པོ་འདུག་ཀུལ་བྱས་བསྡད་ས་ད་ཚང་མ་དཔེ་ཡག་པོ་འདུག Now going back to home.